ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་རོ། ད་གཙོ་བོ་འགྲོ་འདི་ད་ང་རང་ཧྥ་རན་སི་ལ་བསྡད་ཀྱི་ཡོད་དུས་རོ། ད་ཧྥ་རན་སི་ནང་གི་ཡང་ཉམས་མྱོང་ད་ག་ལ་བར་ད་འདི་ཅིག་བཤད་ཀྱི་འདོད་པ་བྱུང་སོང་རོ། ཨ་ནི་ད་མི་སྤྱི་བཏང་ད་འཛམ་བུ་གླིང་ནང་ནས་ད་སྐྱབས་བཅོལ་ཕྱིས་སུ་སླེབས་མཁན་མང་ཤོས་འདྲ་བོ་དེ་ད་ཧྥ་རན་སི་ཆགས་བསྡད་ཡོད་རོ། ད་ལྟ་བོད་པ་སྐྱབས་བཅོལ་སླེབས་མཁན་མང་ཤོས་འདྲ་བོ་དེ། དེ་ཡོང་དུས་ག་ནས་རོ། ཨ་ནི་ང་ཚོ་ད་ད་རེས་སྒུག་ནས་ད་མང་ཆེ་ད་ཚང་མ་ཧྥ་རན་སི་ནང་ལོག་ཌའུན་ཨོ་པན་ཆགས་དུས་རོ། ཨ་ནི་མང་ཆེ་ད་ལས་ཀ་འགྲོ་མཁན་ད་ལས་ཀ་འགྲོ་གོ་རོ། འདི་ག་ལ་ཅིག་ཞུས་ན་བསམ་སོང་རོ། ད་ང་ཚོ་གཙོ་བོ་ད་CMU་ལབ་ནི་རོ། གཞུང་རང་ནས་འཕྲོད་བསྟེན་གྱི་རོགས་སྐྱོར་དེ་རག་བསྡད་ཡོད་རོ། འོ་འདི་རོགས་སྐྱོར་དེ་བརྒྱ་ཆ་75་ད་གཞུང་རང་ནས་རག་ཡོད་རོ། ཇི་ལྟར་ན་ཚ་ཆུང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 ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཞུང་འདི་CMU་གི་ད་ཕ་ག་ལ་འོ་རེད། དངུལ་སྤྲད་ཡ་ད་ཚང་མ་འགྲིག་འགྲོ་གོ་རོ། ཡིན་ནའི་ན་ཚ་ཆེན་པོ་དེ་འདྲ་ན་བ་ཡིན་ན་ཨ་ནི་བརྒྱ་ཆ་75་CMU་གིས་སྤྲད་གོ་རོ། བརྒྱ་ཆ་25་འདི་སོ་སོ་སྦ་ཁུག་ནས་སྤྲད་དགོས་ཆགས་གོ་རོ། ད་གལ་སྲིད་ན་ཚ་ཁ་ཤས་CMU་གིས་སྤྲད་མ་ཐུབ་པ་དེ་འདྲ་ཡོད་རོ། འདི་ཡིན་དུས་ག་ནས་རོ། ད་ང་ཚོ་ད་ཏ་རིག་དགུ་ནས་ད་མང་ཆེ་ཨ་ནི་ལས་ཀ་ལ་འགྲོ་གོ་རོ། འདི་ཡིན་དུས་ག་ནས་མུ་ཅུ་ཨེལ་ལབ་ཅིག་བཟོས་ཡོད་རེད་ད། མུ་ཅུ་ཨེལ་ལབ་དེ་རོ། ད་སོ་སོ་ལས་ཀ་བྱེད་ས་སྦྱིན་བདག་ལ་ལབ་དགོས་གོ་རེད་ད། སྦྱིན་བདག་ལ་ང་མུ་ཅུ་ཨེལ་དགོས་ཡོད་ཟེར་བ། ད་ལས་ཀ་འཛུལ་བ་དེ་ལབ་སང་ལབ་ན་ད་འགྲིག་གི་ཡོད་མ་རེད། ཟླ་བ་གཉིས་གསུམ་ཆགས་ཀྱི་རེད་བ། ཡིན་གཅིག་མིན་གཅིག་སྦྱིན་བདག་རང་དེད་དེ་བར་ད་ང་མུ་ཅུ་ཨེལ་དགོས་ཡོད་ཟེར་ལབ་འདུག་སྤྱི་བཏང་སྤྱི་བཏང་རེད་བ། སྤྱི་བཏང་བྱས་ན་སྦྱིན་བདག་རང་གིས་མུ་ཅུ་ཨེལ་བཟོ་དགོས་ཡ་དེ་ད་ག་ལབ་དགོས་རེད། ཨོབ་ལི་ཀ་ཏོར་ལབ་དགོས་རེད། ཡིན་གཅིག་མིན་གཅིག་སྦྱིན་བདག་རང་གིས་བཟོ་དགོས་རེད་ལབ་ཀྱི་འདུག་ར། ནི་སྦྱིན་བདག་གིས་རེད་བ། ད་དངུལ་ཕྱེད་ཀ་སྤྲད་ཡ་འདྲ་བོ་བྱས། སོ་སོ་གླ་ཆ་ནས་ནི་དངུལ་ཕྱེད་ཀ་ལབ་དགོས་རེད། ད་གལ་སྲིད་སྒོར་མོ་30་ཡིན་པ་ཡིན་ན་མུ་ཅུ་ཨེལ་ཟླ་བ་ལ་སྒོར་མོ་15་སོ་སོས་སྤྲད་བྱས། སྒོར་མོ་15་སྦྱིན་བདག་གིས་སྤྲད་ཡ་དེ་འདྲའི་ལུགས་སྲོལ་ཡོད་ས་རེད་བ། ཁྲིམས་ཀྱི་འགྲོ་སྟངས་འདྲ་བོ་འདི་འདྲ་ཡིན་ས་རེད། ཡིན་ནའི་ང་རང་ཆ་བཞག་ན་ང་ལ་མུ་ཅུ་ཨེལ་བཟོས་ཟེར་བ་སྦྱིན་བདག་གིས། ཡིན་ནའི་གས་ངའི་གླ་ཆ་ང་རང་རག་ཡས་བརྗོད་ར། ནམ་རྒྱུན་འདི་ག་རང་རག་གི་འདུག་ར། ཡིན་ནའི་ངའི་རོགས་པ་དེ་འདྲས་ལབ་ན་ཡང་སོ་སོ་གླ་ཆ་ནས་ཏིས་ད་སྦྱིན་བདག་ཡག་སྡུག་ཡིན་ས་རེད། ཨ་ནི་ཏིས་ཅིག་བཅད་ཀྱི་འདུག་ལབ་ཀྱི་འདུག་ར། ཨ་ནི་ད་སོ་སོ་ངོས་ནས་གཙོ་བོ་ལས་ཀ་ཧུར་ཐག་བྱེད་ཡ་བྱེད་རོགས། ཨ་ནི་ཉམ་ཆུང་བྱེད་ཡ་ད། ནི་ཉམ་ཆུང་ལབ་ནི་གི་ཡང་རྦད་ཁོ་རང་ཉམ་ཆུང་འདི་འདྲས་ད་བྱེད་དགོས་ཡ་ཆགས་གོ་མ་རོགས། ཨ་ནི་ལས་ཀ་ག་རེ་བྱེད་པ་ཡིན་ནི་གི་ད་དྲང་པོ་དྲང་བཞག་བྱེད་ཡ་ད་ཅིག་ཡོད་རོགས། དེ་འདྲ་བྱེད་དགོས་ཡ་གལ་ཆེན་པོ་ཆགས་གོ་རོགས། ཨ་ནི་ལྷག་བསམ་རྣམ་དག་བྱེད་ཡ་བྱེད། ཨ་ནི་སྦྱིན་བདག་ལ་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་ལས་ཀ་ལ་འགྲོ་གི་ཡོད་དུས་རོགས། ཨ་ནི་སྦྱིན་བདག་ཡག་པོ་ལབ་དགོས་རེད། ད་སོ་སོ་ལས་ཀ་གཏན་འཁེལ་གྱི་འདུག་བསམ་ན་ཟླ་བ་གཅིག་གཉིས་ནས་རོགས། མུ་ཅུ་ཨེལ་ལབ་དེ་ཡིན་གཅིག་མིན་གཅིག་བཟོ་རོགས་བྱེད་ད་ལབ་དགོས་རེད་ད། ཡིན་ནའི་མུ་ཅུ་ཨེལ་དེ་རོགས་ཡང་སོ་སོ་ལས་ཀ་གཡུག་པ་ཡིན་ན། དེའི་ཟླ་བ་གི་རྐུབ་སྟེགས་ཏ་རིག་ད་ཁྱོད་རང་འདི་ཟླ་བ་སྤྱི་ཟླ་དྲུག་པའི་ཏ་རིག་30་ལ་ལས་ཀ་གཡུག་གི་ཡོད་ན་རོགས། ཨ་ནི་བདུན་པ་ནས་ཡང་ཁྱོད་རང་ལོ་གཅིག་གི་མུ་ཅུ་ཨེལ་ཡོད་པ་ཡིན་ནའི་མུ་ཅུ་ཨེལ་དེ་ཡང་ཨོ་ཊོ་མེ་ཊིག་ཤི་འགྲོ་གི་རེད་ད། མུ་ཅུ་ཨེལ་ཡོད་པ་ཡིན་ན་ད་ཁེ་ཕན་ག་རེ་ཡོད་ལབ་ན་སོ་སོ་ན་ཚ་སྡུག་ཅག་བྱུང་བ་ཡིན་ན་བརྒྱ་ཆ་75་CMU་གིས་དངུལ་སྤྲད་ཀྱི་རེད་བ། བརྒྱ་ཆ་25་དེ་མུ་ཅུ་ཨེལ་གྱིས་སྤྲད་ཀྱི་རེད་ད། ཨ་ནི་འདི་ག་ལས་མུ་ཅུ་ཨེལ་ད་CMU་ཡོད་པ་ཡིན་ན་རོ། ད་ང་ཚོ་མིག་གི་མིག་ཤེལ་བཟོས་པ་ཡིན་ན་CMU་ད་ཌོག་ཊར་གི་མིག་གི་ཨེམ་ཆི་ཡོད་རོ། ཨོབ་ཐ་མོ་ལོ་ཇིསི་རྩ་ལ་ཕྱིན་པ་ཡིན་ན་ཁོང་ཚོ་གི་ཨ་ནི་འདི་སྟེར་རོ། ཨོར་ཌོ་ནན་སི། ཁྱོད་རང་ལ་ཨོར་ཌོ་ནན་སི་ནང་ལ་རོ། ད་མིག་ཤེལ་བཟོས་ཀྱི་ད་འདི་ཨོར་ཌོ་ནན་སི་སྤྲད་དུས་ག་ནས་རོ། ཨ་ནི་ད་བི་ཛི་ཡོན་ལབ་དོ། ད་ལྟ་ཡ་འདི་རོ། ཐག་ཉེ་བོ་བི་ཛི་ཡོན་པྲེ་ལབ་འདི་བཟོས་པ་ཡིན་ན་ཨ་ནི་CMU་གི་རོ་སྒོར་མོ་105་གི་མིག་ཤེལ་ལེན་ཡག་གི་ཐོབ་ཐང་འདུག་རོ། ཨ་ནི་གལ་སྲིད་བི་ཛི་ཡོན་ལུའང་དང་པྲེ་ལབ་ནི་རོ་གཉིས་ཀ་བྲིས་ཡོད་ན་ཁྱོད་རང་མིག་ལ་དགོས་ཀྱི་ཡོད་ན་སྒོར་མོ་205་གི་ལེན་ཡག་ཐོབ་ཐང་འདུག་ད། ཨ་ནི་འདི་གང་ལས་རོ། ཨ་ནི་ད་མུ་ཅུ་ཨེལ་ཡོད་པ་ཡིན་ན་ཨ་ནི་སྒོར་མོ་420་གི་ད་མིག་ཤེལ་ལེན་ཡག་འདུག་ད་སོ་སོ་ཚང་མ་བསྡོམས་ན་ཁྱོད་རང་ལ་གལ་སྲིད་105་གི་མིག་ཤེལ་ལེན་ཡག་བྲིས་ཡོད་ན་བི་ཛི་ཡོན་པྲེ་ལབ་དེ་པ་ལ་སི་420་ཆགས་ཡོད་རོ། ཨ་ནི་420 105 525་གི་ཁྱོད་རང་མིག་ཤེལ་ལེན་ཡག་ཡོད་ད། ཨ་ནི་ཁྱོད་རང་མིག་ཤེལ་པ་ཝར་ཡོད་རྒྱུ་དེ་རྫིག་པོ་དེ་འདྲ་ལེན་ན་ཡང་འགྲིག་གོ་རེད། ཡང་སན་གི་ལ་སི་ལེན་ན་ཡང་འགྲིག་གོ་རེད། ད་ང་རང་འདྲ་བོ་ཆ་བཞག་ན་རོ། ཨ་ནི་དེ་ད་པུ་ལིས་ལབ་དེ་མིག་ཤེལ་ཞིག་འདུག་ད་འདི་འདིར་འདི་སྤྱིར་བཏང་མིག་ཤེལ་ད་ནམ་རྒྱུན་གྱོན་ཡས་བྱོས་རོ། ད་འོ་འདི་སོ་སོ་དེབ་ལྟ་དུས་ད་འདི་འདྲ་ཡོད་རོ། འདི་འདྲའི་སྐབས་ལ་གྱོན་ཡས་འགྲོ་རེད། ད་འདི་བི་ཛི་ཡོན་ལུའང་དང་པྲེ་གཉིས་ཀ་རེད་རོ། སྒོར་མོ་ད་200་སྒང་ལ་རེད་ད་འདི། ཨ་ནི་སོ་སོ་སན་གི་ལ་སི་ལེན་པ་ཡིན་ན་རོ། ད་ངེད་ཀྱི་འདི་སན་གི་ལ་སི་འདི་རོ་གུ་ཅི་ལབ་དེ་ལེན་རོ། གུ་ཅི། ད་འདི་ངའི་བུ་མོ་གྱོན་ཡ་རེད། ད་ངའི་སྐྱེ་དམན་ལ་ལེན་ཡིན་པ། ཨ་ནི་སོ་སོ་སུ་ལ་ལེན་ནའི་འགྲིག་གོ་རེད། ད་ཡིན་གཅིག་མིན་གཅིག་སོ་སོ་རང་ལ་ལེན་དགོས་ཡ་ཡོད་མ་རེད་དོ། ཁྱོད་རང་ལག་རྟགས་སྤྲད་ཡ་ཡིན་ནའི་རེད། ག་རེ་སྤྲད་ཡ་ཡིན་ནའི་རེད། ད་ག་པར་ལེན་ནའི་འགྲིག་གོ་རེད། དེ་གུ་ཅི། ད་འདི་425་ཟེར་བ་རེད་ད། འོ་འདི་འདྲ་ལེན་ཡ་རེད་ད། ལེན་ག་འགྲོ་ས་ཅིག་ཡོད་རོ། ད་དེ་ཡང་ཕྱི་རྒྱལ་ད་ཨོབ་ཊིག་ལབ་རོ། ཨོབ་ཊི་ཀལ་མང་པོ་ཡོད་རོ། ཕྱི་རྒྱལ་ཨོབ་ཊི་ཀལ་ཡོད་རེད། རྒྱ་མི་ཡོད་རེད། ད་འདྲ་མ་འདྲ་ཡོད་རོ། ཡང་ལ་ཤ་པེལ་ལ་ཕྱིན་པ་ཡིན་ན་རེད་བ། ཤྲི་ལང་ཀ་གི་ཨོབ་ཊི་ཀལ་ཅིག་འདུག་ད། ཨ་ནི་འོ་འདི་བརྙན་ཐུང་ཅིག་ངས་བཟོས་བཞག་ཡོད་རེད་བ། དེ་ཤྲི་ལང་ཀ་གི་ཨོབ་ཊི་ཀལ་དེ། ཨ་ནི་ཁོ་རང་ཚོ་མི་དཔེ་ཡག་པོ་འདུག་ད། དབྱིན་ཇི་སྐད་ཡག་པོ་རྒྱག་གི་འདུག་རེད་བ། ཨ་ནི་ཧིན་དི་ད་ཤེས་ཀྱི་མི་འདུག་ཨ་ནི་ཕ་རེན་ཆི་ད་རྒྱག་གི་རེད་བ། ད་བར་དེ་ག་རང་སྐད་སྒྱུར་དགོས་རེད་ཤག་རེད་བ། ཨ་ནི་ཁོ་ཚོ་གི་ཚོང་ཁང་འདི་ག་པར་ཡོད་མེད་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད་རེད་བ། ཨ་ནི་ངས་འདི་ནང་ལ་མཐུད་བཞག་གོ། ཨ་ནི་ཁྱེད་ཚོ་གཟིགས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་མུ་ཅུ་ཨལ་ལབ་དེ་ཡང་ག་འདྲས་ཅིག་ཡོད་མེད་འདི་ཤོག་གུ་དེ་ངས་འདི་དཀྱིལ་མ་ལ་ད་སྟོན་བཞག་རོ། ང་རང་མུ་ཅུ་ཨལ་དེ་ཡིན། མུ་ཅུ་ཨལ་ལབ་དེ་འདི་འདྲས་ཅིག་ཡོད་རེད་ལབ་རོ། ཨ་ནི་ཁྱེད་ཚོ་གཟིགས་རོགས་གནང་ཞུ་ཡ་ཡིན་རོ། ཨོ་ད་དེ་རིང་CMU་སྒང་ལ་རོ། ཨ་ནི་སྐད་ཆ་བཤད་ཡིན། ཨ་ནི་CMU་ཡོད་ན་རོ། ཨ་ནི་མིག་ཤེལ་དེ་འདྲས་ལེན་འདུག Monsieur, vous voulez un petit café ou pas ? Non, merci. Tu me dis un café, hein ? T'inquiète. CMU་ཡོད་ན་རོ། ཨ་ནི་མིག་ཤེལ་ཕ་རེམ་འདི་འདྲས་བདམས་ཡས་འདུག་ཨ་ནི་འདི་ཚོང་ཁང་འདི་ལ་ཤ་པེལ་ལ་ཡོད་རེད། ཤྲི་ལང་ཀ་ཚོང་ཁང་རེད། ཨ་ནི་མུ་ཅུ་ཨལ་ཡོད་ན་རོ། ཨ་ནི་སན་གི་ལཱ་སི། ཨ་ནི་མུ་ཅུ་ཨལ་ཟ་ཁང་ནང་ལས་ཀ་བྱེད་མཁན་ཡིན་ན་རོ། མུ་ཅུ་ཨལ་སྒོར་མོ་425་གི་མིག་ཤེལ་ལེན་ཡས་འདུག་ཨ་ནི་མིག་ཤེལ་སན་གི་ལཱ་སི་ད་གཅིག་གཉིས་སོ་སོ་སྒོར་མོ་425་གི་རོ། ག་ཚོད་དགོས་ན་ལེན་ཡས་འདུག་མིག་ཤེལ་ཚང་མ་བྷི་རན་ཌི་རེད་ཤག་ཀམ་པ་ནི་ཡོད་རྒྱུ་རེད་ཤག་ཨ་ནི་ཚོང་ཁང་འདི་ལ་ཤ་པེལ་རང་ལ་ཡོད་རེད། ཚོང་ཁང་འདི་འདྲ་ཅིག་ཡོད་རེད། སྦྱིན་བདག་འདི་ཕ་རེན་ཆི་སྐད། ཏ་མིལ་སྐད། དབྱིན་ཇི་སྐད་ཚང་མ་རྒྱག་གི་རེད། ཨ་ནི་CMU་དང་མུ་ཅུ་ཨལ་ཡོད་པ་ཡིན་ན་ཧྥ་རན་སི་ནང་ལ་མིག་ཤེལ་འདི་འདྲ་ལེན་ཡས་འདུག་ཞུ་ཡ་ཡིན། ཨོ་ཚོང་ཁང་འདི་ནི་གར་དི་ནོར་ཐ་གི་དེ་ལ་ཡོད་རེད། North Optical། གར་དི་ནོར་ཐ་ནས་ཨ་སན་སེར་ཡོད་རོ། སེར་ནས་ཡར་ཐོན་པ་དང་འདི་ནས་ཁ་ཐུག་ཡོད་རེད། ཨོ་འདི་ཨ་སན་སེར་ཐོན་ས་འདི་ཕ་གི་འདུག་ཨ་ནི་འདི་ལམ་ཁ་འདི་ཀོ་རོ་སི་བྱེད་རོ། ཨ་ནི་འདི་ག་ལི་དང་པོ་ད་ག་རང་རེད། ཨོ་ད་ཁྱེད་ཚོ་ཚོང་ཁང་གི་འགྲོ་སྟངས་འདི་ད་ཕལ་ཆེར་ངའི་བརྙན་ཐུང་ནང་ལ་གསལ་པོ་བཤད་ཡོད་རོ། ཨ་ནི་ཁྱེད་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ད་ཏ་རིག་9་ནས་ནི་མང་ཆེ་ད་ཕྱག་ལས་ལ་ཕེབས་ཀྱི་ཡོད་རོ། ཕྱག་ལས་ལ་ན་ད་ལས་ཀ་ལ། ཨ་ནི་དེ་ཡིན་དུས་སྦྱིན་བདག་ལ་ཡིན་གཅིག་མིན་གཅིག་མུ་ཅུ་ཨལ་ལབ་དེ་ནི་དགོས་ཀྱི་འདུག་ལབ་ནས་ལབ་པ་རོ། མུ་ཅུ་ཨལ་ལབ་དེ་སྤྱིར་བཏང་ཨོབ་ལི་ག་ཏོར་སྦྱིན་བདག་རང་གིས་བཟོ་དགོས་ཀྱི་རེད་ལབ་ཀྱི་འདུག་ཁ་ཤས་འདྲ་བོ་ཕེ་མི་ལི་ཡོད་ན་རོ། ཡང་ཕེ་མི་ལི་སྒང་ལས་ཀྱི་ད་དེ་བཟོས་ཡོད་རེད་ལབ་ཀྱི་འདུག་རོ། ཕེ་མི་ལི་ལ་ད་སྐྱེ་དམན་ལས་ཀ་མེད་ད་སོ་སོ་སྤུ་གུ་ད་ཡོད་ན་རོ། ཡང་མི་གསུམ་ལ་མུ་ཅུ་ཨལ་བཟོས་དེ་འདྲ་ཡོད་རེད་ལབ་ཀྱི་འདུག་སྦྱིན་བདག་ལ་ཕར་ལབ་པ་ཡིན་ན་རོ། ད་འདི་ད་དང་པོ་ཕར་ཟུར་ལ་བཞག་ཤག་རོ། ཨ་ནི་སོ་སོ་ལ་མུ་ཅུ་ཨལ་རག་ཡ་དེ་ནི་ཡིན་གཅིག་མིན་གཅིག་ཐབས་ཤེས་བྱས་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། ན་ཚ་ལབ་ཡ་དེ་ག་དུས་ན་ཡོང་སྲིད་ཀྱི་རོ། ལགས་སོ། ཨ་ནི་ཞུ་ཡ་ད་ག་རང་ཡིན། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་གཟིགས་བྱས་ཨ་ནི་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གིས་ཨ་ནི་མུ་ཅུ་ཨལ་དང་CMU་འདི་འདྲའི་སྒང་ལ་ཡང་དྲི་བ་ཡོད་ན་ངེད་ཀྱི་ཀོ་མེན་ཊི་དང་འདི་འདྲའི་ནང་ལ་བྲིས་ན་འགྲིག་གི་རོ། ཨ་ནི་ང་རང་ཤེས་པ་འདི་ཨ་ནི་ང་རང་ལབ་ཡས་ཀྱི་ད་མི་ལ་འདོད་པ་ཆེན་པོ་ཡོད་བཞག་གི་ཡོད་རོ། ཨ་ནི་ཚང་མ་ལོག་ལ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་དྲི་བ་འདི་འདྲ་ཡོད་ན་ཨ་ནི་ཀོ་མེན་ཊི་ནང་ལ་བྲིས་རོགས་གནང་ཞུ་ཡས་ཡིན། མ་འོངས་པ་ང་རང་གི་ཉམས་མྱོང་ཡང་འདི་འདྲའི་མང་ཡང་འདི་ནང་ལ་བཤད་ཡས་ཀྱི་ནི་འབད་བརྩོན་ཞུ་ཡས་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ནི་ལས་ཀ་ལ་ད་ཕེབས་དུས་ག་ནས་ནི་གཟབ་གཟབ་བྱེད་ཞུ་ཡས་ཡིན་ཚང་མ། ལགས་སོ།